རྗེ་ཆེ། ཨ་ནི་སྤུ་གུ་ད་ལྟ་ཡིན་ན་ལ་འབྲི་དེབ་བཟོ་ཤེས་ཀྱི་འདུག་ཨ་ནི་དེ་འདྲ་བཟོ་ནས་བོད་ཡིག་དཔེ་ཡར་རྒྱས་འགྲོ་སོང་། ཨ་ནི་རྒན་ལགས་ཀྱིས་དཀའ་ལས་དཔེ་རྒྱག་སོང་། རྒན་ལགས་ཐུགས་རྗེ་ཆེ། ཨ་ནི་དེ་མཉམ་དུ་སྤུ་གུ་གི་བོད་ཡིག་ཀློག་ཡ་གཅིག་པོ་མ་རེད། སྤུ་གུ་གི་སྤྱིར་བཏང་བསམ་བློ་གཏོང་སྟངས་དང་ག་རེ་ཡིན་ན་ཐོག་ནས་ལ་དཔེ་ཡར་རྒྱས་འགྲོ་སོང་། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་རྒན་ལགས་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་ད་ཤུགས་ཞེ་དྲག་རྒྱག་ར་མ་སོང་སྟེ་རྒན་ལགས་ཀྱིས་ཤུགས་ཞེ་དྲག་རྒྱག་སོང་། རྒན་ལགས་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་མཉམ་དུ་སེ་ར་གི་འདི་སེ་ར་གཅིག་གི་དྲ་ཐོག་སློབ་གྲྭ་རྒན་ལགས་ཚང་མ་ལ་བཀའ་དྲིན་ཆེན་པོ་ཞུ། སེམས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མི་ཚེ་ང་ཚོ་རྒན་ཤང་ཚན་རྣམ་པ་ཡིན་ན་མ་ལ་གཟིགས་ཏེ་ཤག་ཤང་ཚན་རྣམ་པ་བྱས། ཨ་ནི་ད་ང་ཚོ་རྒན་ལགས་རྣམ་པ་བྱས། ཨ་ནི་དེ་བ་ལ་ང་ཚོ་གི་ད་འགན་འཛིན་རྣམ་པ། དེ་ནས་ཕ་མ་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་ཡོད་ཞུ་བ་བདེ་ལེགས་ཞུ་གི་ཡོད། ཨ་ནི་ད་མི་ཚེ་ང་ལ་ད་སྤུ་གུ་ལ་སློབ་གྲྭ་ཁྲིད་སྟངས་ཐོག་ནས་ལ་ང་ལ་མི་ཚེ་ག་ག་ཞུ་ཡ་མེད། ད་ལྟ་བར་དུ་རྒན་ལགས་གཙོ་བོ་རྒན་ལགས་རྣམ་པ་རེད། དེ་ཚོ་གི་དཀའ་ལས་དཔེ་མི་སྲིད་པ་ཡག་པོ་རྒྱག་གི་འདུག་དེ་ནས་ཅིག་དཔེ་ཆ་ཁྲིད་དུས་ལ་ད་ཡི་གེ་ཁྲིད་དུས་ལ་ཡི་གེ་གཅིག་པོ་མ་ཡིན་པ་དེ་ལ་ཨིན་ཇི་གི་ཨེན་ཊར་ཊེན་མེན་ཊི་ཡིན་ན་ཅིག་ཟེར་གི་འདུག་འོ་དེ་སྤུ་གུ་ལ་ཏོག་ཙམ་དགོས་ཀྱི་འདུག་ཏོག་ཙམ་འཇོག་ལ་ཡང་འདྲ་བོ་དང་ཀ་ཀ་ལ་ཡང་ཅིག་བོད་པའི་གི་གཞས་འདྲ་བོ་དང་དེ་ནས་བཏང་བཅུག་ཡ་འདྲ་བོ་དང་། འོ་དེ་ཚོ་དེ་པར་པར་བཅུག་པ་ཡིན་ན་སྤུ་གུ་དེ་ག་རེ་ཟེར་ན་ག་དུས་ན་ད་ཅིག་སང་ཉིན་རྒན་ལགས་ཀྱིས་བོད་ཡིག་དེ་འཛིན་གྲྭ་ཡོད་རེད་ཟེར་དུས་དེ་ལ་འགྲོ་ཡ་སྔ་དྲོ་ཚོ་དགའ་བསྡད་མཁན་འདྲ་བོ་དེ་ནས་འོ་དེ་འདྲ་འདྲ་བོ་ཞིག་བཟོ་ཐུབ་པ་ཡིན་ན། ཨ་ནི་ཁོང་ཚོ་ཡག་པོ་འདུག་ད་ལྟ་དེ་འདྲའི་ཆགས་ཀྱི་འདུག་དཔེར་ན་ང་དང་ངའི་སྤུ་གུ་གཉིས་ལ་དེ་འདྲའི་ག་ཆགས་མ་སོང་ན་ངའི་སྤུན་ཀྱག་སྤུ་གུ་ཞིག་ཡོད་རེད། ཨོ་ཁོ་ད་ག་རང་ཆགས་ཀྱི་འདུག་ཁོ་སྒུག་དེ་སྒུག་ཡུན་རིང་དེ་ས་སོང་ད་ས་ར་སན་ཌེ་ལ་དེ་ཡོད་རེད་ཟེར་དུས་དེ་ཁོ་དེ་འགྲོ་གི་ཡིན་ཟེར་ནས་ཨོ་དེ་འདྲའི་ཆགས་ཀྱི་འདུག་དེ་ཚོ་ཅི་ཤུགས་གཅིག་ནས་ཡི་གེ་བསླབ་ཡག་གི་བསླབ་སྟངས་དེ་གི་རེད། གཉིས་ནས་སྤུ་གུ་ལ་ཨེན་ཊར་ཊེན་མེན་ཊི་འདྲ་བོ་ཞིག་ཏོག་ཙམ་ཡོད་པ་ཡིན་ན་ཁོ་ཚོ་དགའ་བསུ་བྱེད་ཀྱི་འདུག་ཨ་ནི་དེ་རུ་ཅིག་གཞས་ཞབས་བྲོ་ཡིན་ན་རེད། ག་རེ་ཡིན་ན་སྒྲུང་ཡིན་ན་རེད། དེ་འདྲའི་ཏོག་ཙམ། ད་ལྟ་བར་དུ་ལ་རྒན་ལགས་ཀྱིས་དཔེ་མི་སྲིད་པ་ཡག་པོ་གནང་བསྡད་ཀྱི་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་གྱི་ད་ང་ཚོ་ད་ལྟ་གྲྭ་ཚང་གི་ཤང་ཚན་རེད། ཁྱེད་རྣམ་པ་གིས་ཨོ་ད་རེ་བ་རྒྱག་ས་དེ་ཤི་ཏོ་ང་ཚོ་གི་ལས་དོན་དེ་ན་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྤྱི་ཚོགས་བཀའ་བགྲོ་འདྲ་བོ་ཞིག་ཞུ་བསྡད་རྒྱུ་གི་ལས་དོན་ཆགས་ཀྱི་ཡོད་རེད། ལས་དོན་རླབས་ཆེན་པོ་འདུག་དེ་ནས་དེ་ཆགས་ཀྱི་ཡོད་རེད། གཉིས་པའི་ཆ་ནས་ལ་དེ་ནས་ཅིག་ས་གནས་སོགས་ག་བ་ཡིན་ན་ཡང་ཅིག་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ངོ་འགྲོ་སོང་བཏང་ནས་དེ་ནས། རོགས་རམ་མང་པོ་བཙལ་ནས་ཟེར་གི་ར། ད་ང་ཚོ་ད་ལྟ་འདི་འདྲའི་གི་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐུབ་ཡོད་རེད། དེ་ནས་ད་འདི་གལ་ཆེ་ཤོས་དེ་རྒྱུན་རིང་སུ་གནས་ཐུབ་ཡ་དེ་ང་ཚོ་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ལ་ཅིག་ཤང་ཚན་རྣམ་པ་གཅིག་པོ་གི་འགན་མ་རེད་ལ། ཕ་མ་གཅིག་པོ་གི་འགན་མ་རེད་ལ། ང་ཚོ་རྒན་ལགས་གཅིག་པོ་གི་འགན་ཆགས་ཀྱི་མི་འདུག་ཚང་མས་གི་ད་ལྟ་བར་དུ་འགན་ཉོ་མཁན་ཚོ་དཔེ་མི་སྲིད་པ་ཡག་པོ་ཆགས་བསྡད་ཀྱི་འདུག་དེ་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་གིས་པ་ང་རང་ཡིན་ན་ད་ས་གནས་ཨ་རི་གི་འབྲེལ་མཐུད་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ད་ང་ཚོ་དྲང་པོ་བཤད་ན་ད་ལྟ་བར་དུ་ལ་ང་ཚོ་མི་ག་ཚོད་ཞིག་ཡོད་རེད། ད་ཡོང་རྒྱུ་ཨ་རི་ནས་ཡང་མི་མང་འགྲོ་གི་འདུག་ཨོ་དེ་བཟོ་དུས་དེ་ནས་ད་ངའི་གི་ཀོམ་པུ་ཊར་ཟེར་ཡ་དང་འདི་ཚོ་ནི་གིས་ཤེས་ཀྱི་ཡོད་མ་རེད། ད་ཁོ་རེ་ཅིག་སྐད་ཆ་བཤད་ལ་ཁ་པར་གཏོང་ཡ་འདྲ་བོ་འདུག་ཕ་མ་རང་འདི་ལ་དེ་ནས་ཅིག་ད་ག་རེ་ཐོག་ནས་ལ་ཡག་ཕོ་ཤོག་འཇོག་སྟངས་རེད། དེ་ཚོ་སྐོར་ལ་ཅིག་ཁ་པར་ཐོག་ནས་འབྲེལ་བ་བཟོ་དགོས་ཡ་དེ་ཚོ་ནི། ད་ཧུར་ཐག་པ་ཐག་ན་ཞིག་བཟོ་བསྡད་ཀྱི་ཡོད། དེ་ནི་ད་མ་འོངས་པ་ལ་ང་རང་ཡིན་ན་ཡང་ད་ལྟ་ཡོང་རྒྱུ་ང་ཚོ་འབྲེལ་མཐུད་པ་གསར་པ་མི་གཅིག་ཞིག་གི་ཨ་ནི་རེ་བ་རྒྱག་བསྡད་ཀྱི་ཡོད། ཤང་ཚན་རྣམ་པ་ལ་ཡིན་ན་ཡག་པོ་ཡོད་ས་རེད། ཁ་སང་མི་གཅིག་གི་དེ་ལོག་ཁ་ཡ་ཅིག་རེད་མི་འདུག་ཨོ་དེ་བཟོ་དེ་དེ་ནི་ཅིག་སོ་སོ་ཅིག་མིང་འདྲ་བོ་དེ་ཅིག་ཡོད་ཚར་དུས་ལ་ཡང་ཅིག་ལས་འགན་དེ་ག་ལ་འོ་རེད། ཚགས་ཚུད་པ་འདྲ་བོ་ཅིག་འབྲེལ་མཐུད་པའི་ངོས་ནས་ཚགས་ཚུད་པ་འདྲ་བོ་ཅིག་མ་ཆགས་པ་ཡིན་ན་ཨ་ནི། དཔེ་བཞི་བ་ཁྲི་ལྔ། མི་ལ་མ་ཡང་མ་ནི་རུང་གི་མི་འདས་ཟེར་དེ་འུ་ཆོ་མེད་རྒྱུ་འདྲ་བོ་ཆགས་བསྡད་ཀྱི་འདུག་ཨོ་དེ་ཚོ་འདི་ལ་ཡོང་རྒྱུ་འབྲེལ་མཐུད་པ་གསར་བ་ཟེར་ན་མི་འདུག་འབྲེལ་མཐུད་པ་ཐེབས་པ་ཅིག་ཨ་ནི་ཞེས་རེ་བ་རྒྱག་བསྡད་ཀྱི་ཡོད། ཨ་ནི་ཤང་ཚན་རྣམ་པ་ཡིན་ན་དེ་ལ་ཨ་ནི་བསམ་བློ་གཏོང་རོགས་གྱིས་ཟེར་དེ་ཞུ་ཡ་ཡིན། དེ་ནི་མི་ཚེ་གི་ད་ང་ལ་འདི་འདྲའི་མང་པོ་ཞུ་ཡ་མི་འདུག་ཨ་ནི་ད་ང་ཚོ་དགེ་བ་བཟང་པོ་གི་ད་ཤི་མ་ཤི་དཀའ་ལས་རྒྱག་བསྡད་ཀྱི་འདུག་བ། ད་ལྟ་ག་དུས་ཡིན་ན་དྲ་ཐོག་ལ་ཡོད་ཡོད་པ་འདྲ་བོ་ཞིག་རེད་དེ་ཤག་ཨ་ནི། ཨོ་དེ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ཅིག་སོ་སོ་སོ་གི་འཚོ་བ་བཅས་སོ་སོ་སོ་ཅིག་སོ་སོ་སྤྱི་ཚོགས་དོན་དག་ལས་ཀ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་དུས་ཚོད་དཔེ་མི་སྲིད་པའི་དུས་ཚོད་མང་པོ་གཏོང་གི་བྱས་ས་རེད། ངས་ཧ་གོ་འདུག་ང་འབྲེལ་མཐུད་པ་ལས་ཀ་ཆུང་ཆུང་མ་རེད་མ་ཁ་ཚུགས་མི་ག་ཚད་རེད་འདུག་ཕལ་ཆེར་མི་40་ས་ཞིག་ལོག་འདུག་གཅིག་ལ་ཁ་པར་གཏོང་ཡ་དེ་ལ་ཇོ་བོ་རིན་པོ་ཆེ་དེ་ཕལ་ཆེར་ཆུ་ཚོད་5་6་ཞིག་འགོར་འགྲོ་གི་འདུག་ཁ་པར་དང་ཁ་ཤས། འོ་དེ་འདྲའི་བཟོ་འདི་ལ་ད་དགེ་བ་བཟང་པོ་ནས་ཡིན་ན་དེ་རྒྱུན་དུ་ཀོམ་པུ་ཊར་མགོ་ལ་རྒྱག་ལ་ཕ་ད་ང་ཚོ་ཨ་རི་གཅིག་པོ་མ་རེད་བ། ཁོ་འཛམ་བུ་གླིང་ཆ་ཚང་ལ་བཟོ་བསྡད་དགོས་ཀྱི་ཡོད་ཡིན་ཙང་དེ་ཚོ་གྲས་ལ་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་མི་སེར་གྱི་ཤོང་ཚན་རྣམ་པ་ཁྲ་རི་རི་ཤ་དཔེ་མི་སྲིད་པའི་མཇལ་བ་ལ་དགའ་བོ་བྱོས། རྒན་ཐུགས་བརྩེ་བོ་བྱས། ཨ་ནི་རྒན་དཔལ་ལྡན་བྱས། དེ་རིང་སུ་རྒན་ལགས་དེ་ད་འདི་འུ་དེ་ལ་མང་པོ་ཞིག་འདུག་འདི་ནི་གསལ་བོ་ཞེ་དྲག་ཞིག་མཐོང་གི་མི་འདུག་དེ་ནི་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར་ཞུ་གི་ཡོད། དེ་ནས་ཐོག་མ་དེ་ལ་ཡ་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་དང་དེ་ནས་ད་ལྟ་ སྤྱི་ཁྱབ་འགན་འཛིན་པ་རྒན་དགའ་བ་བཟང་པོ། དེ་ག་ནང་བཞིན་གྱི་ད་ལྟ་སློབ་གྲྭ་གི་རྒན་རྣམ་པ་བྱས། ཨ་ནི་ཕ་མ་རྣམ་པ་ཆ་ཚང་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ཟླ་བ་2་ཙམ་ཅིག་གི་རིང་ལ་ཡ། སེར་བྱེས་མཁས་སྙིང་གྲྭ་ཚང་གི་ད་གཙོ་བོ་ང་རང་ཚོ་གི་གོ་སྒྲིག་འོག་ནས་ད་ལྟ་སྤྱི་ཁྱབ་ཀྱི་འགན་འཛིན་ད་ལྟ་རྒན་དགའ་བ་བཟང་པོ་གིས་དབུ་ཁྲིད་པའི་གི་དངོས་གནས་དྲང་གནས་ཀྱི་ད་ལྟ་དྲ་ཐོག་གི་སློབ་གྲྭ་དེ་ཧང་སང་ཡ་གི་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་ཐོག་མ་དེ་ཞུ་ཡ་ཡིན། ད་ང་རང་ཚོ་ཕྱི་རྒྱལ་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་དུས་ཚོད་ཀྱི་སྐོར་ར་མ་འཁོར་ཡའི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་རྣམ་པ་ཆ་ཚང་མང་ཆེ་གིས་ད་མཁྱེན་གྱི་ཡོད་རེད་བ། དེ་ནས་སྤུ་གུ་ཁེངས་ན། ད་ལྟ་ཕ་མ་དེ་ཚོ་མ་ཁེངས་ཡས་ཀྱི་ཕ་མ་དེ་ཚོ་ཁེངས་ན་སྤུ་གུ་མ་ཁེངས་ཡས་དུས་ཚོད་དེ་ནས་བོད་ཡིག་སློབ་ཡག་གི་དུས་ཚོད་དཔེ་མི་སྲིད་དཀོན་པོ་འདུག་དེ་འདྲ་བྱས་ཡོང་དུས་ནས་དངོས་གནས་དྲང་གནས་ཀྱི་ད་ལྟ་སེར་བྱེས་མཁས་སྙིང་གྲྭ་ཚང་དངོས་གནས་ང་རང་ཚོ་གི་ཁ་རྒྱུན་ནས་ཡོད་པ་ནང་བཞིན་སྙིང་རྗེ་གྲྭ་ཚང་དང་ཡ་རབས་གྲྭ་ཚང་ཟེར་ཡ་དེ་དངོས་གནས་དྲང་གནས་རེད་ཤག་བསམ་པ་ཅིག་སོ་སོའི་ངོས་ནས་སེམས་གཏིང་ནས་དྲན་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན་ད་ཟླ་2་ཀྱི་རིང་ལ་སོ་སོ་གི་ད་ལྟ་རྒན་བུ་མོ་ལ་བསླབ་མཁན་དེ་རྒན་ད་ལྟ་བསྟན་འཛིན་དར་རྒྱས་ལགས་ཆགས་ཀྱི་འདུག་བསྟན་འཛིན་དར་རྒྱས་ལགས་ཡིན་ན་དངོས་གནས་དྲང་གནས་ཀྱི་སྤུ་གུ་ལ་ཡ་བོད་ཡིག་སློབ་སྟངས་དེ་ཚོ་ཧང་སང་ཡ་གི་ཡག་པོ། ཕ་ཡུལ་ལས་ཅི་བོད་ཡིག་གི་ཅི་སློབ་སྟངས་ཀྱི་གནས་ཚད་དེ་ཚོ་ཡང་དངོས་གནས་དྲང་གནས་མཐོན་པོ་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་བསླབ་ཀྱི་འདུག་ང་རང་བུ་མོ་ཡིན་ན་བོད་ཡིག་དེ་ཚོ་སྔོན་མ་དེ་ཚོ་སོ་སོ་གི་བོད་ཡིག་དེ་ཤེས་ཀྱི་ཡོད་རེད་དེ་ཡིན་ན་བོད་ཡིག་སློབ་ཡག་གི་དུས་ཚོད་རག་གི་མི་འདུག་ཨ་ནི་དུས་ཚོད་དེ་ཚོ་ཡང་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཡག་པོ་བྱས་སོ་སོ་གི་དེ་བ་ལ་ཡ་ཅི་སློབ་གྲྭ་འགྲོ་མི་དགོས་པ་བྱས་ཕ་མ་སྐྱེལ་གར་འགྲོ་དགོས་ཀྱི་ཡོད་མ་རེད། ཚུར་ལེན་གར་འགྲོ་དགོས་ཀྱི་ཡོད་མ་རེད། སོ་སོ་ནང་རང་ལ་ཕར་བསྡད་བྱས་ནས་ཨ་ནི་སྤུ་གུ་ལ་ཡ་དུས་ཚོད་དུས་སུ་བཏང་བྱས་ནས་དངོས་གནས་དྲང་གནས་ཧང་སང་ཡག་པོ་བསླབ་ཀྱི་འདུག་དེ་ནས་རྣམ་པ་ཆ་ཚང་ལ་ཡ་གོ་སྒྲིག་ཞུ་མཁན་རེད། དེ་ནས་རྒན་གྱི་ད་ལྟ་དཀའ་ལས་རྒྱག་སྟངས་དེ་ཚོ་ཧང་སང་ཡག་པོ་རེད་འདུག་སོ་སོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཅེས་ནས་ཞུ་ཡ་ཡིན།